མཇུག་སྡོམ་ཆེན་པོ་དེ་འདྲ་རྒྱག་འོ་དེ་ནོར་འཁྲུལ་ཆེན་པོ་རེད་བསམ་གི། བྱས་ཙང་ང་རང་ཚོ་ཀྲུང་གོ་རྒྱལ་ཁབ་དེ་ཕམ་ས་ག་ནས་ཕམ་གི་འདུག་基础研究། རྨང་གཞིའི་ཞིབ་འཇུག་ལ་གྱོང་རག་དེ་ཡོད་རེད། ཨ་ནི་ཨ་མི་རི་ཀས་བཙིར་གི་འདུག་བ། འདུག་སེ་བྱས་བྱས། བཙིར་གི་འདུག་བ། སྐད་བཙིར་དུས་ནི་གཞི་ནས་ད་ཞི་ཀྲུའུ་ཞི་གི་བཀའ་སློབ་ནང་ལོགས་ལ་基础研究ཤུགས་རྒྱག་དགོས་རེད། རྨང་གཞིའི་ཞིབ་འཇུག་དེ་ཤུགས་རྒྱག་དགོས་རེད། ངས་བསམ་ན་བོད་སྨན་ཡང་གཅིག་པ་རེད་བསམ་གི། རྨང་གཞིའི་ཞིབ་འཇུག་ཤུགས་རྒྱག་དགོས་རེད། སྨན་བཟོ་ལས་སླ་བོ་ཡོད་མ་རེད། ལོ་བཅུ་གྲངས་ནང་ལ་ཁྱོད་རང་སྨན་གྱི་ག་རེ་ཟེར་དགོས་རེད། 准字号ཅིག་རག་ནས་ཞེ་པོ་རེད། ད་རག་ཁག་པོ་རེད། དེ་མ་བྱེད་ཟེར་བ་མ་རེད། ད་བྱེད་ན་འགྲིག་རེད། ཡིན་ནའི་བྱས་ན་ལོ་ཆུང་དུས་བྱས་མ་གཏོགས་ངའི་བཟོ་བྱས་ན་ཤི་ནས་ལོ་མང་པོ་ཕྱིན་ནས་ཁག་པོ་རེད། ཡང་གི་འགྱུར་བ་དེ། ཨ་ནི་ངའི་སྤུག་ལ་རག་ཡོད་མེད་གང་ཞིག་དེ་ག་རེ་ཟེར་དགོས་རེད། 知识产权དེ། ཨ་ནི་ང་བྱས་མ་བྱས་སེམས་ཤུགས་གང་ཡང་ཡོད་མ་རེད། དེ་ལས་བྱེད་ཐུབ་པ་དེ། ད་ད་ལྟ་ཏིག་ཙམ་བཀག་འགོག་བྱེད་དང་མང་པོ་ཅིག་གིས་基础研究བྱས་མ་ཡོང་། 文献研究བྱས་མ་ཡོང་། དགོས་མི་འདུག་ལྐུགས་ལ། ཨོ་ཁེ་ཟེར་དོ། ངས་ཟེར་ན་ཨོ་ཁེ་མ་རེད་ཟེར་བ་རེད་ད། ཡང་ང་དཔེ་རྙིང་ཞིབ་འཇུག་མ་གཏོགས་ཤེས་ཀྱི་མེད་ཙང་དེ་མ་རེད་ད། ཞིབ་འཇུག་གཞན་དག་དེ་ཚོ་ཅིག་བྱེད་ཀྱི་དེ་ན་བྱེད་ཀྱི་བ་རེད་ད། ངས་ཙི་ཙི་སྒང་ལ་ཅིག་ལམ་ར་ཅིག་རྒྱབ་འདྲ་མི་འདྲ་བྱེད་ཀྱི་བ་རེད་ད། ཙི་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 མང་པོ་ཅིག་སྐུ་མྱ་ངན་ལས་འདས་བཅུག་པ་རེད་ངས། འོ་འདུག་སེ་བྱེད་བྱེད་ད་བྱེད་ཤེས་ཀྱི་རེད། བར་བར་ར་ད་འདྲ་བྱས་ན་ཙི་ཙི་ལམ་ར་རྒྱབ་འདྲ་མི་འདྲ་བྱེད། ཚིག་ནང་ལོགས་འདྲ་མི་འདྲ་བཏོན། ཨ་ནི་ཅིག་ག་རེ་ཟེར། 类风湿因子འདུག་མི་འདུག་ཟེར། ངས་ཕར་གཞན་དག་དྲིན་པ་སོགས་དྲི་བལྟས། 教授དེ་བྱེད་མི་ཤེས་ཞུ་ཡོད་མ་རེད། 主持人ཟེར་ཡ་ད་包工头དེ་ཆ་རེད། སོ་སོ་འགན་འཁྱེར་གྱིན་འདི་ལ་ཅིག་སྤྲད་འདི་ལ་སྤྲད་དངུལ་སྤྲད་ད་ག་རེ་ཡིན་ན་བྱེད་ཀྱི་རེད། དེང་སང་འདུག་ཨ་ནི་དངུལ་སྤྲད་ན་ག་རེ་ཡིན་ན་ཉོ་ཡ་ཡོད་རེད། བཟོ་ཡ་ཡོད་རེད། རྒྱལ་ཁབ་གཞུང་གིས་དངུལ་སྤྲད་ཀྱི་རེད། ཁྱོད་རང་主持人教授རེད་པ། ངས་དེ་བགོ་བཤའ་རྒྱག་ཤེས་ཀྱི་རེད། ཡིན་ན་ང་དེ་བྱེད་ཉན་གྲུབ་མི་འདུག་ག་རེ་ཟེར་ན། གཡོག་ཡོད་དེ་ཞིབ་འཇུག་བྱེད་ཡ་དེ་སྒང་ལ་ངས་ཅིག་བྲིས་ནས་དབྱིན་ཇིའི་སྒང་ཐོན་ནས་ཞེ་པོ་ཅིག་ལྟ་ཉན་འདུག་ད་ང་ཞེ་པོ་ཞེད་གི། ག་རེ་ཟེར་ན་数据རྒྱ་ནག་ནས་ང་ཚོ་གྲོགས་པོ་ཚོ་གིས་བཟོས་བཞག་འཇོག་དེ། ད་དེ་ཏན་ཏན་བསྡད་ཡོད་ན་མེད་ན། བསྡད་མེད་ན་ང་ཞབས་འདྲེན་ཞེ་པོ་ཞུས་པ་རེད་པ་ད། བྱས་ཙང་དེང་སང་ད་དེ་ཞེ་དྲག་ལག་པ་འཆང་གི་མེད། ང་དེ་ག་རེ་ཟེར་དགོས་རེད། 文献དེ་ང་རང་ཤེས་པ་དེ་བྱེད་ཀྱི་ཡོད། མི་ཤེས་པ་དེ་ངས་བྱེད་དེ་བྱེད་ཐུབ་ས་རེད་དེ། གདེང་ཚོད་མེད་པ་དེ་བྱེད་དེ་བྱེད་ཐུབ་ས་རེད། ཟུང་འབྲེལ་ར་ཅིག་བྱས་བྱས་实验བྱེད་ཡ་ཡོངས་རྫོགས་རྒྱ་ནག་ལ་བལྟས་བྱས་བཞག་ན数据ཐོན་གི་རེད་དེ། དེ་准确性ཏག་ཏག་མ་བསྡད་ན་རྗེས་མ་ཨ་བུ་ཞབས་འདྲེན་ཞུས་ཚར་བ་རེད་པ། རྒྱ་སྐད་མ་སོ་ཤ་བ་ལས་ཐལ་རེད། བྱས་ཙང་ང་བྱེད་ཀྱི་མེད། བྱེད་མ་ཤེས་པ་དེ་མ་རེད། བར་བར་བྱས་ན་བྱེད་ཐུབ་ཀྱི་རེད། བྱས་ཙང་ཀྲུང་གོ་གི་教授དེ་ཚོ་སྡུག་རྐྱང་རྐྱང་བྱེད་ཀྱི་བསྡད་པ་རེད་པ། བྱས་ཙང་ད་ལྟ་རྒྱལ་ཁབ་ལ་དགོས་དུས་ཙམ་པ་ཐོན་པ་དཔུང་པ་བྱས་བྱས་ཐོན་ཡོང་ཉན་མི་འདུག་བ། དེ་ནི་རྒྱལ་ཁབ་རང་གི基础研究ཤུགས་རྒྱག་དགོས་འདུག་དེ་དང་གཅིག་པ། བོད་སྨན་ལ基础研究ཤུགས་རྒྱག་དགོས་རེད། 文献研究། ཡིག་རྙིང་ཞིབ་འཇུག་དཔེ་རྙིང་ཞིབ་འཇུག་ཤུགས་རྒྱག་དགོས་མ་གཏོགས་ལྷུང་ཡིན་བཏང་ཡོད་མ་རེད། ད་ལྟ་ད་ཡོད་དེ་རྦད་དེ་རྒྱུན་འཛིན་དར་སྤེལ་བཏང་བའི་སྒང་ལ་ཧ་དུ་གོམ་པ་གང་སྤོ་ཐུབ་ཡག་གི་ཤུགས་རྒྱག་དགོས་རེད་བསམ་འདུག་ད་སྡུག་ཤོས་དེ་གས་དེ་དཔེ་རྙིང་ཞིབ་འཇུག་ཞེ་དྲག་བྱས་ན་འབུམ་རམས་པ་དེ་ཚོ་ལྟོ་གོས་རག་ཡོང་ཟེར་ང་སེམས་ཁྲལ་དེ་འདུག་འདི་གས་དེ་མར་ཐོན་ནས་ཡང་ད་ཁོ་བཤད་པ་དེ་དཔེ་རྙིང་མ་གཏོགས་ཡོད་མ་རེད་ཟེར་བརྙས་བཅོས་ར་ཅིག་བྱས་མ་ཡོང་ཟེར་སེམས་ཁྲལ་དེ་འདུག་དེ་མ་གཏོགས་ངས་དེ་ཁྱོན་ཡོངས་ནས་བཤད་ན་ང་རང་ཚོ་གི་ང་ཚོ་ཞིབ་འཇུག་ཟེར་བ་ཁེ་བཟང་གི་ཆེད་དུ། རྒྱལ་ནང་གི་ཞིབ་འཇུག་མང་པོ་ཁེ་བཟང་གི་ཆེད་དུ་ད་ཧ་ལས་པའི་སྐྱོ་བོ་རེད། གནས་སྐབས་གོ་ར་བ་ངས་ཁྱོད་ལ་ཁྲི་བརྒྱ་ཐམ་པ་བཏང་ཡོད། ཁྱོད་ཀྱི་དེ་ག་རེ་ཟེར་དགོས་རེད། མ་རྩ་ཁྲི་བརྒྱ་ཐམ་པ་བཏང་པ་དེ་ལ་ཁེ་བཟང་སྟོང་ཕྲག་གཅིག་ཁྲི་སྟོང་ཕྲག་གཅིག་ཁྱེར་ཤོག་ལྟ་བུ་ལབ་དགོས་ར་བ། གཡོག་པོ研究བྱེད་ཤོག་ལམ་སང་成果ཐོན་ཤོག་ཨ་ནི་市场སྒང་ལ་སོང་ཤོག་དེ་ལབ་དགོས་ར་བ། ད་དེ་འཛམ་གླིང་ཁྱོན་ཡོངས་ནས་བཤད་ན་ཡོད་མ་རེད། དེ་འདྲས། ཧབ་ཏ་ཤོས་དེ་སྨྱོན་པ་མ་རེད་དེ། དེའི་ནང་ལ་སྨྱོན་པ་ལུང་པ་གང་ཡོད་རེད། སློབ་གྲྭ་ཁོ་རང་སྨྱོ་ཡོད་མ་རེད། ངས་ཧ་གོ་ཡོད། སློབ་གྲྭའི་གི་顶层设计བྱེད་མཁན་དེ་རིག་པ་རྐྱང་པོ་ཞིག་ཡོད་རེད། ཡིན་ནའི་ཁོ་རང་གོ་རེ་ནི་སྨྱོན་པ་ལུང་པ་གང་ཉར་དེ་ཡོད་རེད། ཏིག་ཐོམ་སི་སི་ཡོད་འཇོག་ཧ་འདུག་ང་དྲག་ག་དྲག་རེད། ད་སྨྱོ། ང་སྨྱོ་མེད་པའི་ཁོངས་རེད། ཡོད་དུས་དེ་ལ་དུས་ང་སྨྱོན་པ་ཆགས་དགོས་རེད་བ། རིག་པ་དྭངས་ཐུབ་རྒྱུ་རེད། ཕ་གིར་ཡོད་དུས་དེའི་ནང་སྨྱོན་པ་ཆོག་ཏུ་ཡོད་རེད། ངས་བཤད་གོ། མན་ཇུའི་ཡི་གེ་བསླབ་བསྡད་ཀྱི་རེད། ག་རེ་བྱེད་དགོས་རེད། མན་ཇུའི་ཡི་གེ་མ་འཛུལ། ཁོ་རང་རྒྱག་གི་མེད་པ། ཁོ་རང་གིས་ཁྱོན་ནས་ཤེས་ཀྱི་མེད་པ། ཧབ་ཏ་ཤུ教授ཅིག་མན་ཇུའི་ཡི་གེ་རྐྱང་རྐྱང་ཀློག་བསྡད་ཀྱི་རེད། སློབ་མ་ཚོ་དེ་བསླབ། ཁོ་རང་སྦྱང་། ཨ་ནི་མང་པོ་ཅིག་དེ་མགོ་འཁོར་ནས་ཧང་སང་བསྡད་པ། ད་མན་ཇུའི་སྐད་ཞེ་པོ་ཅིག་རེད། ཁ་ཤས་ཀྱིས་དཔེ་ད་སྟག་གཟིག་སྐད། སྟག་གཟིག་གི་ཧ་གོ་རོ། ད་དུང་ཁ་ཤས་ཀྱི་སྨྱོན་པ་ཁ་ཅིག་གིས་དེ་ཅི་ད་ཞིབ་འཇུག་ཅིག་ལི་ཡུལ་གྱི་སྐད། ལི་ཡུལ་སྐད། ལི་ཡུལ་མི་རིགས་ཁོ་རང་སྟོངས་ཚར་ནས་ལོ་མང་པོ་ཕྱིན་ཚར་བ་རེད། དེ་སྨྱོན་པ་མེད་ན་ག་རེ་ཟེར་དུས་སྐད་ཡིག་ཧ་ལམ་50་60ཅིག་ཤི་ཚར་བའི་སྐད་ཡིག་མང་པོ་ཅིག་ཞིབ་འཇུག་བྱེད་པ་རེད་ཟེར་དུས་དེ་ག་རེ་བྱེད་པ་རེད། ཧབ་ཏ་ཤུ་སྨྱོ་བ་རེད་ཟེར་ན་སྨྱོ་ཡོད་མ་རེད། 世界顶级学校ར་ཡང་ངས་མ་ཡོང་གི་སློབ་གྲྭ་ཡིན་ཙང་ང་རང་དག་པ་རྒྱག་ཡོད་མ་རེད་ད། དེའི་ནང་ལ་ག་རེ་ཟེར་ན་ཡིག་རིགས་དེ་གས་ཞིབ་འཇུག་བྱས་བྱས་ཨ་མི་རི་ཀའི་གི་ད་ཞིབ་འཇུག་བྱས་བྱས་འཛམ་བུ་གླིང་ཐོག་ལ་ཁོ་གི་文化实力 རིག་གཞུང་གི་ག་རེ་ཟེར་དགོས་རེད། ད་སྟོབས་ཤུགས་དེ་ངོམ་དགོས་རེད། ད་དེ་ཤེས་མཁན་哈佛大学 ནས་ཡོད་རེད། འོ་དེ་ངོམ་དགོས་རེད། ཁེ་བཟང་རག་རེད་ཟེར་ན་རག་མ་རེད། མི་སྨྱོན་པ་ལུང་པ་གང་དཔེ་ཡི་གེ་ཁྱད་མཚར་བསྟན་མཁན་དེ་འདྲ་ལུང་པ་གང་དེ་ཉར་གྱི་དེ་གས་དེ་ཕོགས་ནི་མང་པོ་སྤྲད་ཡོད་རེད། དེ་ཞིག་བཟོ་དེ་ཡོད་རེད་པ། ད་ང་ཚོ་དེ་བཟོ་འདུག་ཡོད་མ་རེད། 文献研究 བྱས་ན་བཟོ་གི་མ་རེད་བསམ་གི། ད་ང་རང་རླུང་རྟ་རྒྱུག་ནས་ལོ་འོ་ཙི་སླེབས་ད། ཆུ་ཚོད་གཅིག་དང་མགྱོགས་པོ་འགྲོ་རོགས་བྱས་ན་བསམ་གི། ལོ་60་མགྱོགས་པོ་སླེབས་རོགས་དེ་ནས། ཨ་ནི་文献研究 དེ་ད་ཚར་རེད། དེ་ནས་ག་རེ་བྱས་ན་ཅི་དེ་ཞུ། དཔེ་ཆ་གསོག་ཨ་ཡོང་བསམ་གི། དེང་སང་科研 བྱེད་དུས་ཙམ་པ་冷门绝学 ཁྱད་མཚར་ཡི་འདུག་བ། དེ་འོ་ཙི་རེད་ཉེ་ཆར། ད་སུ་གཅིག་སྦྱང་མྱོང་མེད་པ་ལ་ཅིག་རྣམ་གྲངས་རེ་ཙི་སྤྲད་གི་འདུག་བ། དེ་འདྲས་མ་གཏོགས་ནམ་རྒྱུན་རག་གི་མི་འདུག་བ་ལས་སླ་པོ། ད་དེ་ག་རེ་ཟེར་ན་ང་ཚོ་གི་རྒྱལ་ཁབ་ཁྱོན་ཡོངས་ཀྱི་ཚན་རིག་ཞིབ་འཇུག་ཐོག་ལ་སྐྱོན་ཅིག་ཤོར་བསྡད་རེད། ག་རེ་ཟེར་ན་ཁེ་བཟང་ལམ་སང་རག་དགོས་ཟེར་ཡ་དེ། ཁྱོན་ཡོངས་ནས་བཤད་ན་གྱོང་རག་བསྡད་རེད། ད་རྨང་གཞི་མེད་པ། བྱས་ཙང་བོད་སྨན་དེའི་ལམ་ཁ་དེ་ཕྱིན་ན་ཡག་པོ་མི་འདུག་ཟེར་བ་རེད། ད་ང་ཚོ་གི་རྨང་གཞི་ཡག་པོ་ཡོད་པ་དེ་དཔེ་རྙིང་ཞིབ་འཇུག་དེ་རེད་བ། དེ་མུ་མཐུད་ནས་ཤུགས་རྒྱག་དགོས་འདུག་དེའི་སྒང་ལ་ནི་ཡག་ཐོག་ཡག་བརྩེགས་ད། གར་མཁས་པ་ཅིག་ནི་བྱེད་ད། གསོ་སྨན་མ་བཟོ་ཆོས་སྐྱེ་མི་འདུག་གྲོང་གསེབ་ཕྲུ་གུ་བཟོ་གི་འདུག་རེད་བ། གསོ་སྨན研究 ཡིན་ཟེར་མ་ལབ་ཨ་རྒྱལ་མ། ང་ངོ་ཚ་གི་འདུག་བ་ཡ། 教授 དེ་ཚོ། 教授 གསོ་སྨན་བཟོ་ན་ཞབས་འདྲེན་རེད་ཟེར་གི་ཡོད། ག་རེ་ཟེར་ན། ངའི་ཕ་ཡུལ་གྲོང་གསེབ་ཕྲུ་གུ་དེ་གས་དེ་ཀོང་ཀྲོའུ་ཕྱིན་གྱི་ལམ་སང་བཟོ་ཡོང་གི། 藏药 གཅིག་གཅིག་ཡག་གོ་སྨན་སྨན་སྨན་ཡག་གོ་ཟེར། ད་དེ་ཁྱོན་ནས་བཟོ་གི་མེད་ང་། ཨོ་ཡ། དེ་ཡིན་དུས་ཙམ་པ་ད་དེ་སྐད་ཆ་དེ་ཏིག་ཙི་ད་སྐྱོ་སི་སྐྱོ་སི་ད་ཏིག་ཙི་སྐྱོ་སི་དེ་ད་མདོར་ན་འདི་ན་ག་རེ་ཟེར་ན། ང་རང་རང་གི་བསམ་ཚུལ་ལ་ལག་ལེན་པོད་ཆུང་གི་འགྲེལ་བ་ཆ་ཚང་ནང་ལ་ག་རེ་ཟེར་ན། གཡུ་ཐོག་ལག་ལེན་པོད་ཆུང་གི་ནང་དོན་ཕལ་མོ་ཆེ་ལ་ས་བཅད་བགོས་ཤིང་འགྲེལ་བཤད་བརྒྱབ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ང་ཚོ་ད་ལྟ་རག་དེབ་དེ་ལག་ལེན་པོད་ཆུང་ཆ་ཚང་འགྲེལ་བཤད་དེ་ཆ་ཚང་རེད་མི་འདུག་ཟེར་བ་རེད། ད་བཅད་ཤག་དུམ་བུ་གཅིག་མཐོང་ས་ཁོར་བསྡད་མི་འདུག་ཞི་འཇམ་སྨན་སྦྱོར་ལ་ཐུན་ཚད་བཟོས་ཡོད་པ་མིན་ནམ་སྙམ། ད་ག་རེ་རག་འདུག་ཟེར་ན། ད་ཁྱོད་རང་ཚོ་རྐུ་མ་རྒྱོབ་ཟེར་གི་མེད། ད་ཡང་དཔེ་ལེགས་བཤད་ཀྱི་དཔེ་ཆ་ཡོད་པ་དེ་ཚོ་ལ། རྒན་ཁྱོད་རང་འདི་བསྟན་འདི་རྒན་ཁྱོད་རང་ལོ་ཨོ་ཙི་ལས་ད་ཁྱོད་རང་དཔེ་དེ་སངས་རྒྱས་ཀྱི་100%་རེད་ད། རྒན་ཁྱོད་རང་སུ་འདྲ་ཁོ་དེ་ཆོས་ལ་དད་པ་ཡིན་མཁན་དང་སྐྱེ་བ་ཕྱི་མ་ལ་སེམས་ཁྲལ་ཡོད་མཁན་ཡིན་ན་ཟེར་ཡིན་ད། ཡང་སྐྱེ་བ་འདི་ལ་རྒྱུ་དགའ་བོ་ཞེ་པོ་ཡོད་ན་ཏིག་ཙི་སྤྲད་བྱེད་རེད་བ། ཡང་ན་ཞབས་དག་དགའ་བོ་ཡིན་ན། བེ་ཅོན་མང་ཙམ་ཅིག་བཀྱགས་ནས་ཐབས་ཤེས་བྱེད་བྱེད། ག་རེ་རག་འདུག་ཟེར་ན། གཡུ་ཐོག་གི་ལག་ལེན་པོད་ཆུང་གཞུང་རྩ་བ། བྲང་ཏིའི་ལག་ལེན་པོད་ཆུང་ད་ལྟ་ཡོད་དུས་སུ་ཆ་ཚང་གི་མི་འདུག་ཟེར་བ་ད། ངས་མ་མཐར་ཡང་བཞི་འདུག་ལབ་ཡིན་པ་བཞི་ཀ་ཚང་གི་མི་འདུག་བྱས་ཙང་ཐམས་ཅད་ཡོད་པ་སྨན་སྦྱོར་ཡོད་པ་དེ་རག་འདུག་གི་ལྟོས་ཤོག་ཟེར་བ་ད། ཕྱིས་སུ། ཞི་བྱེད་སྡེ་ཚན་ལྔ་ཕུད་པའི་མན་ངག་ཟབ་མོ་རྣམས་གསང་རྒྱ་བྱེད་ཐབས་དྲི་མ་དེ་དག་རྣམས་མ་ཁུག་པ་ཡིན་སྙམ། ད་ལྟ་གོང་དུ་བཤད་པའི་གི་འདི་ཅིག་འདུག་བ་དེ་སྐད་ཆ་ཅིག་འདིའི་ནང་ལ་ག་རེ་ཟེར་དགོས་རེད། བསྒྱུར་རྩིས་ཡོད་ཟེར་ཡ་ཞིག་འདུག་བ། བསྒྱུར་རྩིས་ཡོད་ཟེར་ཡ་ཞིག་འདུག་བ། བྱས་ཙང་འདིའི་ནང་ལ་ག་རེ་ཟེར་ན། དཔེར་ན་འདིའི་ནང་ལ་ཐུན་ཚད་ཀྱི་གདམས་ངག་ཐུན་ཚད་ཀྱི་གདམས་ངག་གི་སྤྱོད་པ་དང་བཞི་ཟེར་འདུག་བ། ཐུན་ཚད་ཡོད་འཇོག་དེ་ཡོངས་རྫོགས་ནང་ལ་མི་འདུག་ད་ལྟ་མཐོང་དེབ་བཞི་ཡོད་རེད་བ། སྔས་མ་ནས་བཏོན་པ་འདྲ། བྱས་ཙང་དེ་གཡུ་ཐོག་གི་མན་ངག་ཡག་ཤོས་ར་ཅིག་དེ་བཙལ་བ་འདྲ། ད་དེ་འཇིག་རྟེན་ཁམས་ལ་ཡོད་མེད་དེ་དཀའ་ལས་ཁག་པོ་རེད་ཤག་ཆ་ཚང་། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་རང་གི་རྨོངས་ཚོད་ལ་བྱས་པས་ན། ད་གཡུ་ཐོག་གི་གདམས་ངག་ཡོད་ན་མེད་ན་ཐུན་ཚད་ཡོད་ཅོག་ཅོག་རེད་བ། གཡུ་ཐོག་རང་གིས་མཛད་བཞག་པ་དང་དེའི་སྒང་ལ་བྲང་ཏི་འཇམ་དཔལ་བཟང་པོ་གི་ཐུན་ཚད་ཡོད་ཅོག་ཟེར་ན་འདྲ། བསྒྱུར་ཚད་ཡོད་ཅོག་ཅོག་རེད་བ། དེ་ཆ་ཚང་པོ་མི་འདུག་ཟེར་ལབ་ཡོད། ཆ་ཚང་པོ་མི་འདུག་ཟེར། དེ་ཡིན་དུས་ཙམ་པ་མ་འོངས་པ་ཁྱོད་རང་ཚོ་དོ་སྣང་བྱེད་དགོས་ཡ། དོ་སྣང་བྱེད་དགོས་ཡ་དེ་ག་རེ་ཟེར་ན། དེ་ནས་ཐུན་ཚད་ཡོད་ཅོག་ལག་ལེན་པོད་ཆུང་གི་འགྲེལ་བ་ཡིན་པ་ལ་ས་བཅད་ཆ་ཚང་ཡོད་ཅོག་ཅིག་ཨ་ནི་ཐབས་ཤེས་གང་ཡོད་བྱས་ཀྱི་ད་རག་ན་ཡག་པོ་འདུག་ཟེར། གལ་སྲིད་དེ་ཐོན་སོང་ན་ཨ་ནི་དམ་ཚིག་ར་ཅིག་ཡང་ན་ཅིག་ཞེད་སྣང་ར་ཅིག་བསྐུལ་བྱས་མི་ཡོངས་རྫོགས་མ་སྤྲད་ན་འགྲིག་རེད་ད། ཁ་ཤས་ཁ་ཤས་ལ་སྤྲད་ན་ཡག་པོ་ཡོད་རེད། དཔེ་སྐྲུན་མ་བྱས་ན་འགྲིག་ག་ག་རེ་ཟེར་དེང་སང་རྐུ་མ་མང་པོ་རེད་བ། ཕྱི་ལོགས་ལ་རྐུ་མ་ཡོད་བ། ནང་ལོགས་ཀྲུང་གོ་རྒྱལ་ནང་ལ་རྐུ་མ་ཡོད་རེད། ད་ཉི་མ་གཅིག་ཡང་དུ་ཆག་ཡ་ཉེན་ཁ་ཞེ་པོ་རེད། སོག་པོ་ཚོ་རེད། མང་ཡིན་ཞེས་ཆག་ཡ་ཉེན་ཁ་ཞེ་པོ་རེད། ད་དེ་གསེར་གཡུ་རྟ་ཁྲབ་ཡོངས་ཀྱི་བླུས་པ། གསེར་གཡུ་རྟ་ཁྲབ་ཡོངས་མ་ཕུལ་བ་ལ་ལས་སླ་པོ་སྤྲད་ཡ་མེད་པའི་ཡིག་ཆ་ཅིག་རེད། ཁྱོད་རང་རག་པ་བྱས། རག་ཚར་ན་ད་སུ་ལ་བསྟན་འདུག་སུ་ལ་བསྟན་མི་འདུག་དེ་བསམ་བློ་སྐོར་ད། གང་ལྟར་མན་ངག་འདི་ཡིན་ས་རེད། མན་ངག་འདི་ཡིན་ས་རེད། དེ་ཡིན་དུས་ཙམ་པ་དེ་འབད་བརྩོན་ཆེན་པོའི་སྒོ་ནས་ཨ་ནི་ཨེ་རྙེད་བལྟས་པ་ཡིན་ན། དེ་ནི་གཡུ་ཐོག་ཡོན་ཏན་མགོན་པོ་གི་དགོངས་པ་དངོས་སུ་རྟོགས་ས་རེད། དེ་ལྟར་མ་ཡིན་པ་ད་ལྟ་དེ་ད་རྒྱུད་ཀྱི་དེ་སྦས་དོན་མང་པོ་ཡོད་ས་རེད། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད་ཟེར་བ། ད་གསང་བསྡད་པ་གཞན་དག་གས་གསང་ཡོད་ཀྱི་མ་རེད་བསམ་གྱི་འདུག་དཔེར་ན་རླུང་ནད་ཅིག་གི་ཨ་བ་དང་ག་བ་ཡོད་ཟེར་ཡ་དེ་ཚོ་གས་གསང་ཡོད་ཀྱི་མ་རེད་བསམ་གྱི། གསང་ཡོད་ན་དེ་སྨན་སྦྱོར་གསང་ཡོད་ཀྱི་རེད་བསམ་གྱི། གཞན་དག་ཞེ་པོ་ཞེ་པོ་གསང་བསྡད་ཡ་གས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་གསང་བ་མན་ངག་རྒྱུད་ཀྱི་གསང་བ་ཟེར་ཡ་དེ་གཅིག་བྱས་ན་ག་རེ་ཟེར་ན། གཡུ་ཐོག་གི་ལག་ལེན་པོད་ཆུང་དུ་དེ་ལ་ཨ་ནི་དྲང་ཐིག་གི་འབྲེལ་བ་ཡོད་པ་དེ་ནས་ཕལ་ཆེར་སྤྲོད་ཐུབ་ས་རེད་ད། འོ་དེ་ངའི་བསམ་ཚུལ་དེ་རེད། ད་དེ་མན་ངག་འདི་བརྒྱུད་པ་ནི་ད་འོ་ན་ག་རེ་བྱས་པ་རེད། འདི་སུས་འཁྱེར་ཡོང་བ་རེད། འདི་འདྲས་བཤད་ཤག་དྲང་ཐིག་ལག་ལེན་པོད་ཆུང་གི་འགྲེལ་བ་ནང་ལ་ག་ལབ་རེད་ཟེར་ན། མན་ངག་འདི་བརྒྱུད་པ་ནི་གཡུ་ཐོག་ཅེས་གྲགས་པའི་འགྲེལ་བྱེད་མཁས་པ་རྒྱ་གར་བཛྲར་བྱོན། དེའི་སྲས་ཁྱུང་པོ་རྡོ་རྗེ། དེའི་སྲས་ཡོན་ཏན་མགོན་པོ། མཁས་པ་དེས་གསོ་དཔྱད་མང་དུ་བརྩམས། ཁྱད་པར་དུ་ཚེ་འདི་ལ་དོན་བྱེད་པ་ལག་ལེན་པོད་ཆུང་བྱ་བ་འདི་བརྩམས། ཁྱད་པར་དུ་ལབ་རེད་ད། ཁྱད་པར་དུ་ལབ་དུས་ཙམ་པ། ད་ཁོང་གིས་གཞུང་ལུགས་མང་པོ་བརྩམས་པའི་ནང་ལ་གལ་ཆེ་ཤོས་དེ་ལག་ལེན་པོད་ཆུང་ཟེར་ཡ་དེ་རེད། ད་འདིའི་ནང་ལ་ད་དུང་ག་རེ་གོ་གི་ཡོད་རེད་ཟེར་ན། གཡུ་ཐོག་ཅེས་གྲགས་པ་འགྲེལ་བྱེད་མཁས་པ་རྒྱ་གར་བཛྲ། ད་དེ་ངས་བསྐྱར་དུ་གསལ་བཤད་ཞུ་ཡ་ཅིག་ད་འདི་ཡང་སྐད་ཆ་སྡུག་ག་ར་ཅིག་རེད། སྐད་ཆ་སྡུག་ག་ཅིག་རེད། ཁྱོད་རང་ཚོ་ཨ་མཆོག་ཏིས་ན་གི་རེད། ད་ངས་ཡིན་ནའི་མར་ཅིག་ཞུ་དགོས། འདི་ན་འགྲེལ་བྱེད་མཁས་པ་རྒྱ་གར་བཛྲ་ཟེར་ཡ་དེ་ག་རེ་ཟེར་ན། གཡུ་ཐོག་རྒྱ་གར་རྡོ་རྗེ་ཟེར་ཡ་དེ་གི་གོང་ལ་འགྲེལ་བྱེད་ཟེར་བ་རེད་ད། འགྲེལ་བྱེད་ཟེར་ཡ་གི་ལུང་པ་དེ་དེང་སང་རྒྱལ་རྩེ་གི་ཉང་ཐུག་ལ་ཡོད་པའི་ཧ་ཅང་གསལ་བོ་རེད། ལུང་པ་ཁོ་ར་ཆུང་ཆུང་དེ་འདྲས་ལ་ད་དུང་འགྲེལ་བྱེད་འགྲེལ་ཡུལ་ཟེར་ཡ་གི་མིང་དེ་འདུག་བ། འགྲེལ་ཡུལ་ཟེར་ཡ་མིང་དེ་ཡོད་རེད། ཁང་དམར་རྫོང་གི་ཁོངས་ལ་ད་དུང་འགྲེལ་ཡུལ་ཟེར་ཡ་གི་ས་ཆ་ཅིག་ཡོད་རེད་ཟེར་འདུག་གང་ལྟར་ཉང་ཐུག་དང་ཁང་དམར་གི་གཡས་གཡོན་དུ་བ་ལ། ཉང་ཐུག་འདྲེ་དང་ཁྱུང་གི་རྫིང་ཟེར་ཡ་གི་ས་ཆ་དེ་ཡིན་པ་གཏན་འཁེལ་རེད། བྱས་ཙང་དེའི་གི་མི་རྒྱུད་ཟེར་ན་འདྲ། རུས་གདུང་རྒྱུད་ཟེར་ན་འདྲ། དེ་འདྲས་ཅིག་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་འཁྲུངས་ཙང་། ཨ་ནི་རྒྱ་གར་བཛྲ་འགོ་འཛུགས་ལ་ཨ་ནི་ང་རང་ཚོ་གི་གཡུ་ཡི་ཐོག་བྱུང་བའི་གི་གཏམ་རྒྱུད་ཡོད་རེད་བ། དེ་ནས་འགོ་འཛུགས་གཡུ་ཐོག་ཞེས་པ་དེ་རེད། བྱས་ཙང་རྙིང་མའི་རྣམ་ཐར་འདི་བཤད་བཤད་པ་གསར་རྙིང་བར་ལ་འབྲེལ་བ་ཡོད་མ་རེད་ཟེར་ངས་དེ་ཤེས་དགོས་རེད་ད། གསར་རྙིང་བར་ལ་མི་རྒྱུད་ཀྱི་འབྲེལ་བ་ཡོད་ས་མ་རེད། གསར་རྙིང་བར་ལ་མི་རྒྱུད་ཀྱི་འབྲེལ་བ་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན། འདི་ཕལ་ཆེར་དུས་རབས་11་ཙམ་ལ་སླེབས་ཡོད་ས་རེད། རྒྱ་གར་བཛྲ་དེ། དུས་རབས་11་གི་གཡས་གཡོན་སླེབས་ཡོད་ས་རེད། གཅིག་བྱས་ན་12་སླེབས་ཡོད་ན་མི་ཤེས། གང་ལྟར་གཡུ་ཐོག་ཡོན་ཏན་མགོན་པོ་དེ་དུས་རབས་12་ཀྱི་སྨད་ཙམ་ལྟ་བུ། དཀྱིལ་ནས་སྨད་ཙམ་ལྟ་བུ་ཅིག་སླེབས་ཀྱི་འདུག་བྱས་ཙང་དུས་རབས་11་གི་ནང་བྱོན་པའི་མི་སྣ་ཅིག་ཡིན་ས་རེད། དེ་ནས་འགོ་འཛུགས་གཡུ་ཐོག་ཞེས་པའི་མཚན་ཐོགས་ཤག་མ་གཏོགས། དེའི་གོང་ལ་ད་ད་ལྟ་བར་དུ་བཙལ་བ་རེད། བཙལ་ཞེ་པོ་བརྒྱབ་རེད། གཡུ་ཐོག་རྙེད་ཀྱི་འདུག་གས་ཞེ་པོ་བཙལ་བ་རེད། ད་ང་ཚོ་ཡག་པོ་ཅིག་རྙེད་ཡོད་མ་རེད། རྙེད་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་འདི་ནས་འགོ་འཛུགས་རྒྱ་གར་བཛྲ། དེའི་སྲས་ཁྱུང་པོ་རྡོ་རྗེ། དེའི་སྲས་ཡོན་ཏན་མགོན་པོ། ད་གསལ་བོ་རེད། དེ་གས་དེ། མཁས་པ་དེས་ཟེར་དུས་ཙམ་པ་གཡུ་ཐོག་ཡོན་ཏན་མགོན་པོ་ཟེར་བ་རེད་བ། གསོ་དཔྱད་མང་དུ་བརྩམས། ཁྱད་པར་དུ་ཚེ་འདི་ལ་དོན་བྱེད་པ་ལག་ལེན་པོད་ཆུང་། བྱས་ཙང་ང་ཚོ་གི་ད་རྡོག་རྡོག་ཏུ་རག་མི་འདུག་བ། རྡོག་རྡོག་རག་མི་འདུག་བ་ད། གཡུ་ཐོག་གི་རིང་ལུགས་ཡིན་ཟེར་འབོར་ཤོག་ར་ཅིག་བྱས། ཨ་ནི་སྐུ་འདྲ་མི་འདྲ་བཞེངས། གསར་རྙིང་གི་སྐུ་མང་པོ་བཞེངས། ང་ཚོ་དད་པ་བྱས། ད་ཅིག་མཆོད་པ་ཕུལ། སྨོན་ལམ་རྒྱབ་བྱེད་པ་རེད། ད་མན་ངག་རྡོག་རྡོག་ཏུ་རག་ཡོད་མ་རེད་ད། ལོ་མང་པོ་རིང་ལ་རག་ཡོད་མ་རེད། ད་རྗེས་མ་ག་འདྲ་བྱེད་དགོས་མི་ཤེས། ད་དེ་ངས་འདི་ས་བཅད་ཏིས་སུ་འཁྲུག་སོང་། ད་ད་ལྟ་མགོ་མཇུག་ཏིས་ལོག་སོང་། དེ་ས་བཅད་དངོས་གནས་ཀྱི་ལག་ལེན་པོད་ཆུང་རྩ་འགྲེལ་གྱི་རྩོམ་པ་པོ་དང་འཆད་ཉན་དར་ཚུལ་ཟེར་ཡ་དེ་ཡིན། ད་ད་དུང་མུ་མཐུད་ག་རེ་གསུངས་པ་རེད་ཟེར་ན། གཡུ་ཐོག་ཡོན་ཏན་མགོན་པོ་དེ་འགྲེལ་མཁན་སྲས་དཔོན་འབུམ་སེང་ལ་གནང་ཟེར། གཡུ་ཐོག་ཡོན་ཏན་མགོན་པོ་གི་ད་ཅིག་འགྲེལ་མཁན་ཟེར་དུས་ཙམ་པ་ད་གྲོང་ཁ་ལྷ་མོ་སྐུ་མྱ་ངན་ལས་འདས་ཁ། ཁོ་རང་གི་མན་ངག་ཡོད་ན་མེད་ན་སུ་ལ་གནང་བ་རེད། སོ་སོ་སྤུ་གུ་ལ་སྤྲད་རེད་བ། སུམ་ཐོག་ཡེ་ཤེས་སོགས་སློབ་མའི་ནང་ལ་གལ་ཆེ་ཤོས་ཞེ་པོ་རེད། ཡིན་ནའི་རྩ་ཆེ་ཤོས་དེ་རང་བསམ་གཏོང་དང་། ཁྱིམ་མི་ལ་སྤྲད་ཀྱི་རེད་པས། རང་སྤྲད་པ་འདུག་བས་ནི། ཕལ་ཆེར་སྤྲད་ཀྱི་མ་རེད་བསམ་གི། དེང་སང་ཕ་མ་དང་བུ་རྒྱུད་བར་འབྲེལ་བ་ཡག་པོ་མེད་འགྱོ་དེ་འདྲ་ཡིན་ན་གང་ཤེས། དེང་སང་དུས་རབས་འདི་སླེབས་དུས་ཙམ་པ་སྤུ་གུ་རྒྱ་སྐད་ནང་个性ཟེར་ཡ་ཞིག་འདུག་བ། དེ་ཞེ་པོ་ཡོད་བྱས། གཤིས་ཀ་ཞེ་པོ་གྱོང་པོ་བྱས། ཕ་མ་རླུང་ཚ་པོ་བྱས་ན་ད་ཁྱིམ་མི་ལ་བལྟས་ཡ་ཉེན་ཁ་ཡོད་རེད་བ། ཁྱོད་བལྟས་པ་ལས་ངས་ང་རང་སློབ་མ་ཅིག་སྤྲད་དགོས་ཟེར། ད་མ་ཐོག་ག་རེ་ཟེར་ན། ངས་དེ་ལབ་པར་བོད་ཀྱི་གསོ་བ་རིག་པ་ཟེར་བ་དེ་ནང་ཆོས་ཀྱི་ཆ་ཤས་ཅིག་མ་ཡིན། མང་པོ་ཅིག་གིས་part of Buddhist ཅིག་ལབ་པ་རེད་བ། ད་ནང་ཆོས་ཀྱི་ཆ་ཤས་ཅིག་ཡིན་པ་ལྟ་བུ། ངས་མ་རེད། Family business། ཁྱིམ་ཚང་གི་ཚོང་རེད། སྔ་རབས་ཀྱི་དུས་སུ་ཁྱིམ་ཚང་གི་ཚོང་། སྐད་ཆ་སྡུག་ས་བཤད་ན་མགར་བ་དེ་གཅིག་པ་རེད། མགར། མགར་རེད་ལབ་པ་མ་རེད་བ། ད་ལྕགས་མགར་མཁན་གསེར་མགར་མཁན་ག་རེ་མགར་མཁན་ཡིན་ནའི་ལག་རྩལ་དེ་སོ་སོ་ལ་ཞུ་མགར་ར་ཟེར་དུས་རིགས་རྒྱུད་སྡུག་ག་རེད་ཟེར་དུས་ད་དེ་ལབ་གི་ཡོད་མ་རེད། ད་གཡུག་ཞུ་ས་རང་མིང་དེ་ཡག་པོ་མི་འདུག་ད་མ་བྱེད་ཟེར། དེ་ང་ཚོ་བཟོ་ལས་དེ་ལག་ཤེས་བཟོ་ལས་དེ་ཉམས་རྒུད་ཕྱིན་པ་རེད་བ། དེ་དང་འདྲ་པོ་ཅིག་ཡིན་ས་རེད། གཡུ་ཐོག་ཡོན་ཏན་མགོན་པོ་གི་གསེར་གཡུ་རྟ་ཁྲབ་ཡོངས་ཀྱིས་མི་ལོ་བ་ཁ་འཇམ་དྲིལ་བུ་ལག་ཏུ་ཤོར་རེད་ཟེར་དུས་ཁ་བདེ་པོ་བྱས་བྱས་མགོ་སྐོར་བཏང་གི་འདུག་ཁྱོད་ནི་མ་ཐེག་གཅིག་ནི་དད་པ་དང་དམ་ཚིག་གཉིས་ནི་དཔལ་འབྱོར་གྱི་ཐོག་ནས་གང་ལ་གང་འཚམ་གྱིས་ཞབས་ཕྱི་མ་བསྒྲུབས་ན་མ་ཤེས་ལབ་པ་རེད་བ། བྱས་ཙང་འདི་ ངས་哈佛大学ཕྱིན་བྱས་དོན་དག་གཅིག་འགྲུབ་སོང་། ད་གཅིག་བྱས་ན་ང་རང་བཅོས་སྒྲིག་ང་རང་གི་ད་བསམ་ཚུལ་ཟེར་མ་རེད་ད། ག་རེ་འགྲུབ་སོང་ན་བོད་གསོ་བ་རིག་པ་དེ་ནང་ཆོས་ཀྱི་ཆ་ཤས་མ་རེད། དེ་ཁྱིམ་ཚང་གི་ཚོང་ཅིག་རེད། འོ་དེ་ལབ་ཡིན། ངས་ལ་ངའི་དགེ་རྒན་གྱི་རྒྱུན་ནས་ཁས་ལེན་གི་མི་འདུག་导师གིས། མ་རེད་ཟེར་གི། ནང་ཆོས་ཀྱི་ཆ་ཤས་རིག་པའི་གནས་ལྔ་ཟེར་ཡ་ཡོད་རེད་པ། དེའི་གི་ཆ་ཤས་རེད། སྒྲ་ཚད་མ་གསོ་བ་རིག་པ་ཟེར་ཡ་དེ་རེད། ནང་ཆོས་ཀྱི་ཆ་ཤས་རེད། ཨ་ནི་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཟེར་ཡ་ཚིག་ཡོད་པ་དེ་ལུང་དྲངས་ནས་ཐབས་ཤེས་བྱས་པ་ཐུབ་ཀྱི་མ་རེད། ནང་ཆོས་ཀྱི་ཆ་ཤས་རེད་ཟེར། ངས་དེ་ཞུ་སྒོའི་སྐད་ཆ་རེད་ལབ་ཡིན། སྨན་པ་གྲྭ་ཚང་དང་གཅིག་མང་པོ་དར་དུས་ཙམ་པ་ནི་གཅིག་དགོན་པའི་གི་བདག་པོ་རྒྱག་ཡག་གི་དུས་ཚོད་དུ་བ་ལ་ནང་ཆོས་ཆ་ཤས་རེད་ལབ་རེད་མ་གཏོགས། ངས་བལྟས་ན་འདི་ཁྱིམ་ཚང་གི་ཚོང་ཅིག་རེད། དེ་ངས་ད་དུང་ནོར་མི་བསམ་གི། ཕྱི་རྒྱལ་མང་པོ་ཅིག་གིས་ད་དུང་ངས་འདི་སྐད་ཆ་བཤད་པ་དེ་ལ་རྒྱུན་ནས་དགའ་པོ་བྱེད་ཀྱི་མི་འདུག་ཁོ་མི་དེ་སྡུག་ཅག་ཅིག་བཤད་གི་ད་ཅིག་རྩ་བ་ཉིད་ནས་དེ་དགའ་པོ་བྱེད་ཀྱི་མི་འདུག་ཡིན་ནའི་ངས་མུ་མཐུད་བཤད་བསྡད་ཡོད། ངས་ད་དུང་བསམ་གི་ཁྱིམ་ཚང་གི་ཚོང་རེད་བསམ་གི། བྱས་ཙང་དེ་ཡིན་དུས་ཙམ་པ་གཡུ་ཐོག་ཡོན་ཏན་མགོན་པོ་གི་ཁྱིམ་ཚང་ཚོང་ཡིན་དུས་མན་ངག་རྡོག་རྡོག་ཏུ་སོ་སོ་ཕུལ་སྤྲད་ཡོད་རེད། 3000གི་ཡག་པོ་དེ་བྱས་ཡོད་རེད་ད། ཕ་ཞིང་རྦད་དེ་ཡོངས་རྫོགས་བཙོང་ནས་ད་གསལ་བྲིས་ནས་ད་ཞེ་པོ་བྱས་ཡོད་རེད་བ། གཡུ་ཐོག་ལ་རྦད་དེ་ཞབས་ཕྱི་ཧ་ལས་པ་བསྒྲུབས་ཡོད་རེད། ཨ་ནི་ག་རེ་ཟེར་བརྒྱུད་པའི་རྣམ་ཐར་མེད་ཐབས་མེད་པ་ད་དེ་ཚོ་ནང་ལ་གཡུ་3000གི་བུར་ཤོག་ད་ཚ་ཐག་ཆོད་བཤད་ཡོད་རེད། རྔ་མ་གཏོགས་རག་ཡོད་མ་རེད། མག་པ་གཉིས་རག་ཡོད་མ་རེད་ད། ད་ཡོངས་རྫོགས་རག་ཡོད་མ་རེད་ད། ཨ་ཕོ་ཨ་ཕོ་ཙམ་མན་ངག་རང་ཉིད་ཨ་ཕོ་ཙམ་ཟེར་ད་ཞེ་པོ་ཅིག་སོ་སོ་ལྟོ་ག་བཏང་བ་རེད་བ། རེད་ད་རྡོག་རྡོག་དེ་ད་སྤྲད་ཡོད་ས་མ་རེད་བསམ་གི་ངས་བསམ། སྤྲད་མཁན་ཟེར་ལབ་རེད་བ། གཡུ་ཐོག་ཡོན་ཏན་མགོན་པོ་དངོས་གནས་དགོངས་པ་རྫོགས་ཁ་ལ་མོ་ལ་ག་རེ་བྱས་པ་རེད་ཟེར་ན། སྤྲད་མཁན་ཟེར་འབུམ་སེང་། གཡུ་ཐོག་འབུམ་སེང་ཞེས་པ་དེར་གནང་བ་རེད། དཔོན་འབུམ་སེང་ཟེར་ཡ་དེར་གནང་བ་རེད། བྱས་ཙང་། ད་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། ལག་ལེན་པོད་ཆུང་ཟེར་ཡ་དེ། གཡུ་ཐོག་ཡོན་ཏན་མགོན་པོ་གི་ཁྱིམ་ཚང་ནང་གི་ནོར་བུ་ལྟ་བུ་ཅིག་ད། མན་ངག་ནང་གི་ཉིང་ཁུ་ལྟ་བུ་ཅིག་བ་དེ་འདྲའི་ཡིན་ས་རེད། སོ་སོ་ཕུལ་མ་གཏོགས་སྤྲད་མི་འདུག་དེའི་སྲས་མང་དུ་ཡོད་པའི་བཅུད་ཀྱི་ཆུང་བ་ཟེར་ད་དེར་བུ་མང་པོ་ཡོད་རེད། བཅུད་ཀྱི་ཆུང་བ་ཟེར་དུས་ད་ཆུང་ཤོས་ནང་གི་ཡག་ཤོས། ཁོ་རང་གི་ད་ཅིག་གི་བློ་ལ་བབ་ཤོས། སློབ་དཔོན་འཇམ་དཔལ་གཡུ་ཐོག་འཇམ་དཔལ་ཟེར་ཡ་དེར་གནང་བ་རེད། དུ་བ་ད་བུ་མང་པོ་ཡོད་ན་ཁ་ཉན་མ་ཉན་ཡོད་རེད་བ། ད་བུ་གཅིག་ལས་མེད་ན་ཐབས་ཤེས་ཡོད་མ་རེད། དེང་སང་རྒྱལ་ཁབ་ཀྱི་མང་ཙམ་སྐྱེས་ཟེར་གི་འདུག་བ། སྔས་མ་ཡིན་ན་གཅིག་མ་གཏོགས་མ་སྐྱེས། གྲངས་ཉུང་མི་རིགས་ཡ་ཡ་ཡིན་གཉིས་སྐྱེས་ཟེར་གི་རེད་བ། ཡིན་ནའི་ང་ཚོ་ལྷ་སའི་ཁུལ་དང་། ལས་བྱེད་པ་མང་པོ་ཅིག་གཅིག་ལས་གཅིག་མེད་ཟེར་གི་རེད་བ། བྱས་ཙང་དེང་སང་དཀའ་ལས་འཕྲད་གི་འདུག་བ། ད་དེའི་སྐབས་སུ་ག་རེ་ཟེར་བ་རེད། འདི་དཔོན་འབུམ་སེང་ཟེར་ཡ་དེ་ད་དེ་འདྲའི་གོམས་གཤིས་གང་ཡོད་མ་རེད་བ། དེ་དུས་འཆར་ལྡན་བུ་ཚ་ཟེར་ཡ་དེ་མེད་ཙང་བུ་མང་པོ་ཡོད་རེད། བུ་མང་པོ་ཡོད་དུས་ཙམ་པ་ཆུང་ཤོས་ཡག་ཤོས་ཁོ་རང་བློ་ལ་འགྲོ་ཤོས་འཇམ་དཔལ་ཟེར་ཡ་དེ་གནང་བ་རེད། གཡུ་ཐོག་འཇམ་དཔལ་ཟེར་ཡ་དེ། གཡུ་ཐོག་འཇམ་དཔལ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་འོག་ལ་ཡོད་རེད། དེའི་སྲས་འཚོ་བྱེད་གཡུ་ཐོག་འཚོ་བྱེད། ཡབ་སྲས་གཉིས་ལ་ཟེར་དུས་ཙམ་པ་ཡབ་འཇམ་དཔལ། སྲས་འཚོ་བྱེད། དེ་གཉིས་ལ་བདག་བྲང་ཏི་འཇམ་དཔལ་བཟང་པོ་ལུང་ཐོབ་ཟེར། ད་ལུང་ཞུས་པ་ཡིན། ལུང་ཞུས་ནས་ནི་དེ་ནས་མ་དཔེ་ཆ་གནང་ཡོད་པ་གཏན་འཁེལ་རེད་བ། ལུང་དེ་ལ་བརྟེན་ནས་བདག་གིས་ས་བཅད་དང་ལུང་དྲངས་ཏེ་ཡི་གེར་བཏབ་པའོ། ངས་ཡི་གེ་དེ་ཐོ་འདྲ་མ་སོང་བརྒྱབ་བྱས་ནི་དཔེ་དེ་ཟིན་བྲིས་བརྒྱབ་བྱས་ནི་དཔེ་ཆ་དེ་བརྩམས་པ་ཡིན་སོང་། དེ་གསལ་བོ་རེད་ལོ་རྒྱུས། དེ་བལྟས་དུས་ཙམ་པ། ལག་ལེན་པོད་ཆུང་ཟེར་ཡ་དེ་ཐོག་མར་གཡུ་ཐོག་རང་གི་མན་ངག་གི་ཉིང་ཁུ་ཡིན་པས་པ། ད་དེ་ནས་མར་བྱེད་དུས་གཡུ་ཐོག་འཇམ་དཔལ་དང་གཡུ་ཐོག་འཚོ་བྱེད་གཉིས་སླེབས་དུས་ཙམ་པ་ཨ་ནི་བྲང་ཏིའི་མི་རྒྱུད་ལ་རག་དེ། འོ་དེ་ལྟ་བུ་ཅིག་རེད། ད་དེ་དཔེ་རིས་སྒང་དུ་འདུག་སེ་བཀོད་པ་ཡིན་ན་གཡུ་ཐོག་མགོན་པོ་བྱེད། ངས་གཡུ་ཐོག་མགོན་པོ་ཟེར་དུས་ཁྱོད་རང་ཚོ་མ་གུས་པ་བྱེད་ཀྱི་འདུག་མ་བསམ་ལ། ག་རེ་ཟེར་ན་བོད་ཀྱི་ཡིན་མཁན་མང་ཆེ་ཤོས་འདི་གཡུ་ཐོག་མགོན་པོ་ཟེར་ལབ་ཤག་མཁས་པ་མགོ་ནའམ་གཡུ་ཐོག་མགོན་པོ་ཟེར་ལབ་ཤག་རེད་བ། དེའི་སྐད་ནི་གཡུ་ཐོག་འབུམ་སེང་། དེའི་གི་གཡུ་ཐོག་འཇམ་དཔལ། དེའི་གི་གཡུ་ཐོག་འཚོ་བྱེད། དེའི་གི་ག་རེ་ཟེར་ན་གཡུ་ཐོག་འཇམ་དཔལ་གྱིས་སུ་ལ་གནང་བ་རེད་ཟེར་ན་བྲང་ཏི་འཇམ་དཔལ་བཟང་པོ། གཡུ་ཐོག་འཚོ་བྱེད་བསྐྱར་དུ་ག་རེ་ཟེར་ན་བྲང་ཏི་རྒྱལ་བ་བཟང་པོ། དེ་ནས་མར་གཡུ་ཐོག་དེའི་བརྒྱུད་པ་དེ་ག་རེ་ཟེར་ན་བྲང་ཏི་དཔལ་ལྡན་འཚོ་བྱེད། འོ་དེ་ལྟ་བུ་ཅིག་ལ་བརྒྱུད་བསྡད་པ་རེད། མ་གཞི་ལག་ལེན་པོད་ཆུང་གི་འཆད་ཉན་གྱི་བརྒྱུད་པ་ཟེར་ཡིན་ད། འོ་དེ་ལྟ་བུ་ཅིག་ད་དེ་ནས་མར་མར་འགྲོ་དུས་ཙམ་པ་གཡུ་ཐོག་གི་ཁྱིམ་རྒྱུད་དེ་ཅུང་ཟད་ཉམས་རྒུད་ལྟ་བུ་ཅིག་ཕྱིན་མེད་འགྲོ་བསམ་གི། མར་མར་འགྲོ་དུས་ཙམ་པ་བྲང་ཏིའི་མི་རྒྱུད་ལ་ཐུག་པ་རེད། གཡུ་ཐོག་གི་ད་ག་རེ་ཟེར་དགོས་རེད། མན་ངག་ཡོད་ན་མེད་ན་དེ་ད། མན་ངག་ཕྱི་ལ་ཤོར་ཟེར་ན་མ་བྱུང་གནང་ཚར་བ་རེད་ད། ཕྱི་ལ་ཤོར་ཟེར་ན་འགྲིག་མ་རེད་ད། ཕྱི་ལོགས་གནང་ཚར་རེད། བྲང་ཏི་ལ་གནང་ཚར་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལག་ལེན་པོད་ཆུང་གི་འཆད་ཉན་གྱི་བརྒྱུད་པ་དེ། ཞེ་པོ་ངས་ཧ་གོ་བ་མ་རེད་ད། གཡུ་ཐོག་ཡོན་ཏན་མགོན་པོ་ནས་བྲང་ཏི་དཔལ་ལྡན་འཚོ་བྱེད་བར་དུ་ད་རོབ་ཙམ་ཅིག་ཤེས་པ་རེད་ད། དེ་བར་དུ་ལ་བརྒྱུད་དེ་ད་ཧ་གོ་བ་རེད། དེ་མ་ཡིན་པ་ད་ཞེ་པོ་ཤེས་པ་མ་རེད། ད་དེ་སྐད་ཆ་དེ་བཤད་ཡོང་དུས་ཙམ་པ། རྙོག་དྲ་ཟེར་ན་འདྲ། འདིའི་གི་གཞུང་ལུགས་འདིའི་ནང་ལ། ད་ངས་ དེ་ཞོར་གྱི་སྐད་ཆ་ཡིན་ད། ཞོར་གྱི་སྐད་ཆ། འདི་ཞོར་གྱི་སྐད་ཆ་དེ་ཏོག་ཙམ་ཨ་མཆོག་ལ་ཟིན་པོ་ཡོད་རེད། ག་རེ་ཟིན་པོ་ཡོད་རེད་ཟེར་ན། ལག་ལེན་པོད་ཆུང་ནང་གི་ཚིག་འདི་འདྲ་ཞིག་ཡོད་རེད། མན་ངག་འདི་བརྒྱུད་པ་ནི་ད་ལྟ་གོང་གི་དེ་ལུང་དེ་གི་གོང་ལ་རེད་ད། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་མངའ་ཐང་དར་བའི་དུས་སུ་ལྷ་དཔྱད་ལ་མངའ་བ་མཁས་པ་མི་དགུ་བྱ་བ་བྱུང་སྟེ། དེ་ཡང་སྟོད་ན་ཆེར་སྐྱེས་འུག་པ་མི་ཆེན་གསུམ། བར་གཡུ་ཐོག་བྲང་སྡེ་མི་ཉག་གསུམ། སྨད་ན་སྟོང་དང་མཐའ་བཞི་གཉའ་དང་གསུམ་གྲགས་པའི་ནང་ནས་གཡུ་ཐོག་ཞེས་བྱ་བའི་འགྲེལ་བྱེད་མཁས་པ་རྒྱ་གར་བཛྲ་བྱོན། ད་དུ་བཤད་ཡོང་དུས་ཙམ་པ་འདི་གཡུ་ཐོག་ཁྲི་སྲོང་ལྡེ་བཙན་སྐབས་ལ་ཡིན་པའི་བཟོ་བཤད་ཡོད། བྱས་ཙང་མཁས་པ་མི་དགུའམ་བླ་སྨན་མི་དགུའམ་གཡུ་ཐོག་ཟེར་ཡག་ཅིག་སྤུར་རྒྱལ་བཙན་པོའི་སྐབས་ལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡོད་རེད་ཟེར་མཁན་གྱི་ཚིག་ཐོག་མར་བཤད་མཁན་དེ་ལག་ལེན་པོད་ཆུང་གི་འགྲེལ་བ་དེ་རེད་བསམ། དེ་སྔོན་ལ་ཡོད་མ་རེད། དེ་སྔོན་ལ་ཡོད་མ་རེད། དེ་ནས་འགོ་འཛུགས། ཕལ་ཆེར་མ་དག་རྒྱུན་ཁྱབ་ལྟ་བུ་ཅིག་ཆགས་ནས་གཡུ་ཐོག་མི་ལོ་400་བཞུགས་མཁན་གྱི་གཡུ་ཐོག་ཅིག་ཡོད་རེད། མི་ལོ་400་བཞུགས་མཁན་གྱི་གཡུ་ཐོག་ད་ལྟ་དེའི་སྔོན་ལ་མང་པོ་ཅིག་གིས་ཁོ་གཡང་དཀར་ཐུབ་བསྟན་ཕུན་ཚོགས་བཀྲ་མ་ཤིས་པའི་གཉིས་ཀྱིས་བཤད་བཞག་རྒྱུ་འགྲིག་མི་འདུག་ཟེར། མང་པོ་ཅིག་གཤེ་གཤེ་བཏང་གི་འདུག་གཤེ་གཤེ་བཏང་ལུགས་ཤེས་ཀྱི་མི་འདུག་ངས་ཕར་ང་རང་ངས་ལབ་དགོས་ཟེར། རང་ང་གཤེ་གཤེ་བཏང་མཁན་ཐོན་ན་ངས་ལབ་དགོས་ཟེར་ད། ད་དེ་ཁྱེད་དེ་འདྲའི་འདྲ་ལབ་ཡིན་ལབ་དགོས་ཟེར། ཐོག་མར་མཁས་པ་མི་དགུ་བླ་སྨན་མི་དགུ་ཟེར་དེ་མཁན་དེ། མཁས་པ་མི་དགུ་ཟེར་དེ་མཁན་དེ་སུ་རེད་ཟེར་ན། འདི་རེད་ཟེར། བྲང་སྡེ་འཇམ་དཔལ་བཟང་པོ། དེ་ནས་འགོ་འཛུགས་ཨ་ནི། བོད་རྒྱལ་པོ་ཡིག་ཚང་ཆེན་མོ་ཡིན་ནའི་རེད། ཡོངས་རྫོགས་ནང་ལ་མཁས་པ་མི་དགུ་ཟེར་ཡ། ཡང་ན་བླ་སྨན་མི་དགུ་ཟེར་ཡ་གི་ཚིག་དེ་ཐོན་ཡོང་གི་ཡོད་རེད། དེའི་སྐོར་ངས་ཆེད་མངགས་རྩོམ་ཅིག་བྲིས་ཡོད། རྩོམ་ཟེར་ན་ཅིག་བྲིས་ཤོག་འོ་རྩོམ་གསལ་བོ་ཅིག་བྲིས་ཤོག་དེ་ཡིན་དུས་ཙམ་པ་དེ་སྐད་ཆ་དེ་སྔ་ཤོས། དེ་ནས་ཕལ་ཆེར་དུས་རབས་13་ཙམ་ནས་བྱུང་བསྡད་པ་རེད། དེའི་གོང་ལ་ཧ་ལམ་ཡོད་ས་མ་རེད། སྐད་ཆ་དེ་ད་དེ་ཞོར་སྐད་ཆ་རེད། ཞོར་སྐད་ཆ་འདིར་སླེབས་རེད་བ། སྐད་ཆ་དེ་དཔེ་ཆ་འདིའི་ནང་ལ་ག་རེ་ཟེར་དགོས་རེད། ད་ཅིག་བྲང་སྡེ་འཇམ་དཔལ་བཟང་པོ་གི་ནོར་འཁྲུལ་ར་ཅིག་ག་རེ་ཤོར་བ་ཡིན་ན། སྐད་ཆ་བཤད་སྟངས་ཅིག་ལ་གཡུ་ཐོག་དེ། ད་ལྟའི་གི་གཡུ་ཐོག་དེ་ག་རེ་ཟེར་ན། ཁྲི་སྲོང་ལྡེ་བཙན་སྐབས་ལ་ཡིན་པའི་བཟོ་ཅིག་ཁྲི་སྲོང་ལྡེ་བཙན་སྐབས་ལ་ཡིན་པའི་བཟོ་ཅིག་རྒྱ་གར་བཛྲ་ཟེར་བ་རེད་ད། རྒྱ་གར་བཛྲ་དེ་ཁྲི་སྲོང་ལྡེ་བཙན་ཡིན་པའི་བཟོ་ཅིག་འོ་དེ་འདྲའི་སྐད་ཆ་བྱུང་ཤག་ད་དེ་སྔ་ཤོས་རེད་ཟེར་བ་རེད་ད། དེ་ཡིན་དུས་ཙམ་པ་ངས་ཀྱི་འདི་བཤད་བསྡད་ཡག་དེ་ག་རེ་ཟེར་ན། དེའི་གི་ད་བཤད་སྟངས་དེ་དེ་འདྲ་བཤད་ཤག་ཡིན་ན་དེ་དགག་པ་རྒྱག་མཁན་མང་པོ་བྱུང་ཤག་དེའི་རྩོམ་དེ་ན་བྲིས་ཤོག་དགག་པ་རྒྱག་མཁན་སུ་རེད་ཟེར་ན། དཔའ་བོ་གཙུག་ལག་ཕྲེང་བ། ཡང་ངས་བསྟོད་བསྔགས་གཏོང་དགོས་རེད་ད་འདི། འདི་ང་རང་ལོག་འགྲོ་དགོས་རེད་བ། དཔའ་བོ་གཙུག་ལག་ཕྲེང་བ། ཟུར་མཁར་བློ་གྲོས་རྒྱལ་པོ། འབེ་ལོ་ཚེ་དབང་ཀུན་ཁྱབ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། དེ་ཚོ་ཡོངས་རྫོགས་ཀྱིས་བླ་སྨན་མི་དགུའམ་མཁས་པ་མི་དགུ་ཟེར་ཡ་དེ། སྤུར་རྒྱལ་བཙན་པོའི་སྐབས་ལ་བྱུང་བ་རེད་ཟེར་ཡ་དེ་ནོར་འཁྲུལ་རེད། ད་དེའི་སྐོར་ལ་མང་པོ་བྲིས་ཤོག་ནོར་རེད། ཡོད་མ་རེད། བྱས་ཙང་ང་ཚོ་གི་སྐད་ཆ་མང་པོ་བཤད་ན་འདྲ་མ་བཤད་ན་འདྲ། ནམ་རྒྱུན་གྱི་ཅིག་གཡུ་ཐོག་ཞེས་པའི་མིང་དེ་སྤུར་རྒྱལ་བཙན་པོའི་སྐབས་བྱུང་དང་མ་བྱུང་ཟེར་ཡ་དེ་རྩ་བ་ནས་མ་སོང་ན། བྲང་སྡེ་འཇམ་དཔལ་བཟང་པོ་ལ་ཐུག་པ་རེད། ད་དེ་འགྲིག་མི་འདུག་ཟེར་མཁན་དགག་པ་རྒྱག་མཁན་ནི་བོད་ཀྱི་ཡོངས་སུ་གྲགས་པའི་མཁས་པ་མང་པོ་ཅིག་རེད། ཐ་ན་ཨ་ནི་ང་ཚོ་གི་དུས་བོད་ལྗོངས་སློབ་གྲྭ་ཆེན་མོ་ཨ་ནི་བཟོ་རིག་སློབ་གྲྭ་ཆེན་མོ་གི་ཨ་ནི་དབུ་འཛིན་དང་པོ་ཡོན་ཀྲང་ཆེན་པོ་བྱམས་པ་འཕྲིན་ལས་མཆོག་གིས་ཀྱང་ཨ་ནི་མཁས་པ་ད་ལྟའི་དུས་ཀྱི་བླ་སྨན་མི་དགུའམ་མཁས་པ་མི་དགུ་ཟེར་ཡ་དེ་བཙན་པོའི་སྐབས་ལ་བྱུང་བ་རེད་ཟེར་ནོར་འཁྲུལ་རེད། ཁོ་རང་གིས་ཀྲུང་གོ་བོད་ཀྱི་གསོ་རིག་ཟེར་ཡ་གི་དཔེ་ཆ་དེ་ནས་བྲིས་ཡོད་རེད་ད། དེ་ཡིན་དུས་ཙམ་པ་དེ་ནོར་འཁྲུལ་རེད། བྱས་ཙང་བྲང་སྡེ་འཇམ་དཔལ་བཟང་པོ་སྨན་པ་མཁས་པ་ཅིག་རེད་དེ་ལོ་རྒྱུས་མཁས་པ་ཅིག་ཨེ་ཡིན་བསམ་གི་འདུག་ལོ་རྒྱུས་ཞེ་དྲག་ཤེས་ཀྱི་ཡོད་བསམ་སོང་། ངས་ག་རེ་ཤེས་དགོས་རེད་ཟེར་ན། དེ་བྱེད་དགོས་པ་མ་རེད། ད་ང་དེ་མི་སྡུག་ཅག་ཞུ་བ་རེད། ག་རེ་སྡུག་ཅག་ཞུ་བ་ཡོད་རེད་ཟེར་ན། གནའ་རབས་མཁས་པ་ཡོངས་རྫོགས་ཐམས་ཅད་མཁྱེན་པ་ཡིན་པ་ཁས་ལེན་དགོས་པ་མ་རེད་ད། ཁོ་རང་གིས་ཅིག་ཆེད་ལས་ར་ཅིག་ཡོད་རེད་བསམ་གི་རེད། ཁ་ཤས་ནི་གཞུང་མཁས་པ། ཁ་ཤས་ལག་ལེན་མཁས་པ། ཁ་ཤས་མདོ་སྔགས་རིག་གནས་དང་བཅས་པ་མཁས་པ་མ་ཚད་གསོ་བ་རིག་པ་ཡང་མཁས་པ། དེ་འདྲའི་གི་འདྲ་མི་འདྲ་ཡོད་ས་རེད། འདུག་སེ་མར་བལྟས་ཡོང་དུས་ཙམ་པ་ཕལ་ཆེར་མཇུག་སྡོམ་ར་ཅིག་བརྒྱབ་ན། ཁྱོན་ཡོངས་ཀྱི་ཤེས་བྱ་ཡོན་ཏན་བྱས་ན་མཁན་པོ་ཚེ་རྣམ་རིན་པོ་ཆེ་འདྲ་བོ་དེ་འདྲའི་མང་པོ་ཁས་བྱུང་ཡོད་ས་མ་རེད་བསམ་གི་ཡོད་རེད་ངས། དངོས་གནས་བསམ་གི་ཡོད་རེད། བསམ་བློ་གཏིང་ནས་བསམ་གི་ཡོད་རེད། ལོ་རྒྱུས་ཐོག་གི་སྨན་པ་སྐད་གྲགས་ཆེན་པོ་དེ་ཚོ་མཁས་པ་ད་ཡག་པོ་ཡིན་ས་རེད་དེ། མཁན་ཆེན་ཁྲོ་རུ་ཚེ་རྣམ་རིན་པོ་ཆེ་དང་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་ནང་བཞིན་དེ་འདྲའི་མདོ་སྔགས་རིག་གནས་དང་བཅས་པ་མཁྱེན་རྒྱ་རྒྱས་པ་དེ་འདྲ་ཡིན་ན་མིན་ན་ཙམ་དོགས་པ་ཟ་བ་རེད་ད། བྱས་ཙང་ངས་ཀྱི་བྲང་སྡེ་འཇམ་དཔལ་བཟང་པོ་ཟེར་ཡ་ད་ཕར་རྒན་གྱི་རེད་བ། པ་པ་ཆེ། དེ་ཡིན་དུས་ཙམ་པ་ཁོང་སྨན་དཔྱད་ལག་ལེན་ད་མཁས་པོ་ཡོད་ས་རེད་དེ། ད་ལོ་རྒྱུས་དེ་ཞེ་པོ་མཁྱེན་གྱི་ཡོད་ན་མེད་ན་དོགས་པ་ཟ་བ་རེད། དེ་དོགས་པ་ཟ་བ་རེད། བྱས་ཙང་ངས་ཀྱི་ག་རེ་ཟེར་ན་ངའི་གི་བློ་ངོ་ལ་སྔས་མའི་ཡིག་ཆ་འཇོག་མཁན་དང་མི་འཇོག་མཁན་གྱི་སྨན་པ་དེ་ཚོ་ཐམས་ཅད་ཡོངས་རྫོགས་ཐམས་ཅད་མཁྱེན་པ་རེད་རྒྱུན་ནས་བསམ་གྱི་ཡོད་མ་རེད། དེའི་ནང་ལ་དེང་སང་བོད་ཁམས་ཡོངས་ལ་ཨ་ནི་སྨན་པ་མཁས་ལུགས་བར་མ་མང་པོ་ཡོད་རེད་བ། དེ་དང་འདྲ་བའི་ མཁས་ལུས་བར་མ་མང་པོ་ཅིག་ཡོད་ས་རེད། ཁྱོན་ཡོངས་ཀྱི་ཤེས་བྱ་ཡོན་ཏན་བྱས་ན་ང་ཚོ་གི་རྒན་ལགས་རྣམ་གཉིས་ལས་ཞེས་པ་དེ་འདྲ་ཡིན་ནམ་མེད་ན་བསམ། ཨ་ནི་ང་ཨ་ནི་དེ་ཏིས་ཏིས་དོགས་པ་ཟ་གི་ཡོད་རེད། དོགས་པ་ཟ་གི་ཡོད་རེད། དེ་གཅིག་བྱས་ན་ང་རང་ཧམ་པ་ཚ་དྲགས་ཡིན་ས་རེད། སོ་སོ་དགེ་རྒན་ཞེ་པོ་རེད། ང་ལྟ་བུ་མཁས་པ་སྡུག་ཅག་རེད། དེ་འདྲའི་འདྲ་ཅིག་གོ་སྲིད་ཀྱི་རེད་དེ་ད། མི་ལོ། བོད་ལྗོངས་སློབ་གྲྭ་ཆེན་མོ་ལ་སླེབས་པ་འགོ་འཛུགས་བརྩིས་ན་ནི་86ལོ་རེད། མི་ལོ་30སོ་གྲངས་ཀྱི་དཔེ་ཆ་ཁ་མ་བྲལ་བ་བལྟས་འདུག་དེ་བལྟས་དུས་ཙམ་པ་བསམ་བློ་འདྲ་མི་འདྲ་ཅིག་འཁོར་གི་ཡོད་རེད། དེ་ནས་ལྷག་པར་དུ་ཕྱི་རྒྱལ་ཕྱིན་ནས་ནི་བསམ་བློ་སྡུག་ཅག་ཅིག་འཁོར་གི་ཡོད་རེད། ག་རེ་འཁོར་གི་ཡོད་རེད་ཟེར་ན། ཁོ་ཚོ་ཞིབ་འཇུག་ཐབས་ལམ་ཡིན་ཟེར་ཡ་ཅིག་ནི་རིག་པ་ར་ཅིག་བསླབ་པ་རེད་བ། དེ་བསླབ་པ་ལ་བརྟེན་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དེ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་པ་རེད། མང་པོ་ཅིག་གི་གཡང་དཀར་དེ་འདྲེ་ཆགས་ཤག་དེ་འདྲེ་ཆགས་ཤག་ཟེར་དུས་ང་དམིགས་བསལ་ཁོང་ཁྲོ་གས་ཟ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། གཡང་དཀར་ཕར་ཕྱིན་ནས་ཚུར་སླེབས་དུས་གཅིག་པ་གཅིག་རྐྱང་ཆགས་ན་ཚར་ལོ་7། ཨ་ནི་རིལ་བུ་དེ་ཆ་ཆ་ཆང་རེད་ཟེར་གོ་ད། རྒྱ་སྐད་མ་སོང་ན་ཧུ་མིང་དང་གཅིག་པ་གཅིག་རྐྱང་རེད་ད། ལོ་7ཨ་མི་རི་ཀ་ལ་སྡུག་པོ་ད་ག་རུ་མྱངས། ཚུར་སླེབས་ནས་འགྱུར་ལྡོག་ཅིག་མེད་ན་ཚར་རེད་ད། འགྱུར་ལྡོག་ཡོད་པ་ཁོ་འགྲིག་པ་རེད། ང་རང་ངོས་ནས་བཤད་ན། མང་པོ་ཅིག་གིས་ད་ཅིག་གཡང་དཀར་སྡུག་རུ་ཞེ་པོ་ཕྱིན་ཤག་ཟེར་བ་ད། རེད། སྡུག་རུ་ཕྱིན་ཐག་ཆོད་རེད། ང་རང་ཧ་གོ་ཡོད་རེད། ག་རེ་ཟེར་ན་ངས་སྔས་མ་བྲིས་བཞག་འཇོག་དེ་ལ་དཔེ་ད་དད་པ་དང་ཡིད་ཆེས་ཆེན་པོའི་སྒོ་ནས་བྲིས་བཞག་འཇོག་ཡིག་ཆ་དེ་དེང་སང་ང་མིག་ལྟ་ཉན་འཕྲོ་མ་རེད། ད་ལྟས་ངན་ངས་ད་ག་རུ་བྲིས་བཞག་ཟེར། གཡུག་བཞག་པ་ད། འབུམ་རམས་ཀྱི་རབ་འབྱམས་དཔྱད་རྩོམ་ད་ལོ་དཔེ་སྐྲུན་ར་ཅིག་བྱེད་རྩིས་ཡོད་དེ། ད་ང་ད་བཟོ་བཅོས་རྒྱག་ཁོར་ཤེས་མི་འདུག་ད། སྔས་མའི་ངའི་དད་པ་དང་ཡིད་ཆེས་ལ་བརྟེན་པའི་གི་རྩོམ་དེ་ད་ལྟ་ངའི་ཀླད་པ་དེ་ཀྱོག་ཀྱོག་ཆགས་ཚར་བའི་གི་ཅིག་བལྟས་དུས་ཙམ་པ་ལྟ་ཡག་ཁོར་བསྡད་མི་འདུག་ད་ག་འདྲ་བྱེད་དགོས་ནས། ང་མི་ཡག་པོ་ཡོད་དུས་ཀྱི་རྩོམ་ཡིན་སྟོན་གི་ཡིན་ན། སྨྱོ་ཚར་བའི་ཤུལ་གྱི་རྩོམ་ཡིན་སྟོན་གི་ཡིན་ན། ད་སྟོན་ཤེས་མི་འདུག་ད་མདོར་ན་དེ་འདྲའི་གི་ཅིག་མི་ཚེ་འདི་ལ་ག་རེ་ཟེར་དགོས་རེད། ད་མིའི་མི་ཚེ་གཅིག་རེད་དེ། ད་ཅིག་མི་ཚེ་སྟོད་སྨད་ལ་འགྱུར་ལྡོག་ཆེན་པོ་ཅིག་སོང་བསྡད་དུས་ཙམ་པ་ནི་བསམ་བློ་འདྲ་མི་འདྲ་འཁོར་ནས་སྐད་ཆ་དེ་ཐོན་པ་རེད། དེ་ཡིན་དུས་ཙམ་པ་བྲང་འདི་དཔལ་ལྡན། བྲང་འདི་འཇམ་དཔལ་བཟང་པོ་གིས་འདིའི་ཁ་ཐུག་གི་ལོ་རྒྱུས་དེ་ཡག་པོ་མ་བྱས་ནས་དུས་ད་ལྟ་བར་གྱི་གླེང་བསྡད་ཡག་གི་གླེང་གཞི་དེ་བྱུང་མེད་འགྲོ་བསམ་གྱི་འདུག་རྩ་བ་དེ་བྲང་འདི་འཇམ་དཔལ་བཟང་པོ་ལ་ཐུག་མེད་འགྲོ་ཟེར། ད་ཡང་བྲང་འདི་འཇམ་དཔལ་བཟང་པོ་གིས་གཞན་དག་ནས་ཡི་གེ་དྲངས་པ་ཡིན་ན་ཡང་ངས་ལོ་རྒྱུས་དེ་ཡར་བཞག་གི་རེད་ད། ད་བར་དུ་ཟེར་བ་རེད་བ། ད་བར་དུ་མཐོང་བའི་གི་ནས་ཡིག་ཆ་ལ་བལྟས་ན་ཟེར་བ་རེད་ད། ད་མིན་ནམ་སྙམ་ཟེར་ཡ་དེ་རེད། མིན་ནམ་སྙམ། ད་ངས་ཚིག་ཐག་རང་བཅད་ཡོད་པ་མ་རེད་ད། ཡི་གེ་བྲིས་དུས་ཙམ་པ་རྐྱང་སྐུམ་ཏོག་ཙམ་ཅིག་བཞག་པ་རེད་ད། ད་དེ་ང་ཨ་ཕོ་ཧོར་ཡིན་ཙང་མ་རེད་ད། ཕྱི་རྒྱལ་ལམ་འཇོག་རེད་འོང་། ཨོ། ཨ་ཕོ་ཧོར་ཟེར་ན་ཡང་ནག་ཆུ་བུ་མང་པོ་འདུག་བ། རླུང་ལངས་འགྲོ་གི་རེད། ཨ་ཕོ་ཧོར་ཟེར། ད་ལབ་རྒྱུ་མི་འདུག་ཨ་ཕོ་ཧོར་དེང་སང་ལྷ་ས་མང་པོ་ཅིག་གཏོར་ཡག་ཉེན་ཁ་འདུག་ཨོ། ད་ཨ་ཕོ་ཧོར་ཟེར་རྒྱུ་མི་འདུག་ད་གང་ལྟར་འབྲོག་པའི་མི་ཟེར་ཡ་ད་ཁ་བདེ་པོ་མགོ་བདེ་པོ་ཡོད་རེད་ཟེར་བ་རེད་བ། དེ་མ་རེད་ད་ཆེ། འབྲོག་པ་འབྲེལ་བ་ཅི་ཡང་མ་རེད་ད། ང་རང་མི་སྡུག་དྲགས་རེད་ད། ཕྱི་རྒྱལ་ཕྱིན་གྱི་ཀླད་པ་སྐྱོན་ཤོར་ཙང་།